ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ཁྱི་ནག་ཀུན་དགའ་རྒྱ་མཚོ་ཡིན། དེ་རིང་ང་ཚོས་གནས་མཆོག་གངས་ཏི་སེ་གི་འགྲམ་དུ་བ་ལ་ཡ་བོན་སྟོན་པ་གཤེན་རབ་མི་བོ་ཆེ་བཞུགས་བསྡད་ཡོད་པའི་གི་རྣམ་པ་འདི་ལ་ཆ་མཚོན་ནས་བཤད་པ་ཡིན་ན། ལོ་རྒྱུས་དང་རྒྱབ་ལྗོངས་ཀྱི་ཡིག་ཚང་ཚང་མའི་གི་ནང་ལོགས་ནས་ཡ་ད་གངས་ཏི་སེ་གི་འདབས། མ་ཕམ་གཡུ་མཚོ་གི་འགྲམ། ཆུ་བོ་བཞི་འདུས་ཀྱི་མགོ་བོ་སྟག་གཟིག་འོལ་མོ་ལུང་རིང་ནི་བོན་སྟོན་པ་གཤེན་རབ་མི་བོ་ཆེ་གི་སྐུ་འཁྲུངས་ས་དང་བཞུགས་གནས། ཆོས་འཁོར་བསྐོར་ས་གི་གནས་ཁྱད་པར་ཅན་ཡིན་ཟེར་ནས་བཤད་ཀྱི་ཡོད་དུས་ཙམ་པ་ཡ། འདི་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན། ལོ་རྒྱུས་ཡིག་ཚང་དང་རྒྱབ་ལྗོངས་ཀྱི་ཡིག་ཆ་མང་པོ་ཅིག་ལ་ཁུངས་ཐུག་བསྡད་ཡོད་པའི་གི་ཨ་ནི་རྩ་ཆེ་བའི་གི་ངོ་མ་ཐོན་རྫས་གསར་པ་ཅིག་ཡིན། དེ་ཙམ་དུ་མ་ཟད་པ་གི་ཡིན་ན། ང་ཚོས་ད་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་ཟེར་ཡོང་དུས། འདིའི་གི་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་དེ་རྟ་མཆོག་ཁ་འབབ། དམར་ཟ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་བཞི་དེ་བཟོས། འདིའི་གི་འགྲམ་དུ་མ་ཕམ་གཡུ་མཚོ་བཟོས། དེ་ཙམ་དུ་མ་ཟད་པ་གི་གཞི་རྩའི་གངས་རིན་པོ་ཆེ་འདི་བོན་ལུགས་ལྟར་ཟེར་དགོས་ན་འདྲ། ད་གཅིག་གི་བདེ་མཆོག་གི་གནས་རི་ཡིན་ཟེར་ནས་བཤད་དགོས་རེད། དེ་ཡིན་དུས་ཙམ་པ་ཡ་འདིའི་གི་དཀྱིལ་འཁོར་གི་གྲུབ་རིམ་དང་ཡང་ན་གྲུབ་རིམ་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་། དང་པོ་ས། ཆུ། མེ། རླུང་ཟེར་ནས་འབྱུང་བ་བཞི་གི་རིམ་པ་དང་དེ་ཚོའི་སྐོར་དེ་བཟོས་པ་ཙམ་དུ་མ་ཟད་པ་གི་ཡ། ང་ཚོའི་བདེ་མཆོག་གི་དཀྱིལ་འཁོར་གི་ལུགས་ནང་བཞིན་གི་ཐོག་ནས་ཡ། ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་ཟེར་ནས་འདིའི་གི་གདན་དེ་ཚོ་ཡིན་ན་ཡང་ཁོ་ཏག་ཏག་ཁོ་ཁ་དོག་དེ་མ་འདྲ་བ་དེ་འདྲས་ཟེར་ནས་བཟོས་བཞག་ཡོད་རྒྱུ་དེ་འདྲས་རེད། འདིའི་གི་རྒྱབ་ལོགས་ལ་ཆ་མཚོན་ནས་བཤད་པ་ཡིན་ན། ང་ཚོའི་ཏུན་ཧོང་ཡིག་རྙིང་གི་ནང་ལོགས་ནས་གནམ་གྱི་ནི་དབུ་ས་ཡི་ནི་དཀྱིལ། གླིང་གི་ནི་སྙིང་པོ་གངས་ཀྱི་ནི་ར་བ་ཟེར་ཡག་གི་ཡི་གེ་དེ། ལོ་ངོ་1000་ལྷག་གི་རིང་གང་ལ་ས་འོག་ལ་གནས་སོང་འཇོག་གི་ཏུན་ཧོང་ཡིག་རྙིང་རང་གི་ནང་ལོགས་ནས་ད་བོད་ཡུལ་ངོས་བཟུང་ས་ཟེར་དགོས་ན་འདྲ། ད་དེ་གི་ཡིག་ཚང་དེ་བྲིས་བཞག་ཡོད་རྒྱུ་དེ་འདྲ་ཡིན། འདིའི་གི་ཞབས་དུ་བ་ལ་ཨ་ནི་རང་རང་སོ་སོ་གི་གསུང་འཇོག་འཇོག་ཆོག་གི་རེད་ལ། ལྷག་པར་དུ་བོན་སྟོན་པ་གཤེན་རབ་མི་བོ་ཆེ་གི་སྐུ་འདི་ལ་ཆ་མཚོན་ནས་བཤད་པ་ཡིན་ན། ངོ་མ་དཔེ་མི་སྲིད་པ་གི་ཚད་ལྡན་སྒྲུབ་པོ་འོ་དེ་འདྲ་ཅིག་བཟོ་གྲུབ་ཟེར་བཞག་ཡོད་རྒྱུ་དེ་འདྲ་ཡིན། དེ་ཡིན་དུས་ཙམ་པ་ཡ། ལྷན་རྒྱས་རྣམ་པ་ཚོ་ལ་ཡང་ངོ་མ་འདི་ཁ་སང་ཞིག་སྔ་མ་ཐེངས་དང་པོ་བཟོས་ཡོང་དུས་དཔེ་མང་པོ་ཉོ་སྒྲུབ་བྱས་སོང་བ། ཨ་ནི་དེ་ཡིན་དུས་དེའི་སྐབས་ལ་རྫོགས་སོང་བ་རེད། ད་ད་ཐེངས་ཡིན་ན་ཡང་གསར་དུ་བཟོ་གྲུབ་ཟེར་དུ་ཡོད། འདི་ཚོ་དེ་ང་ཚོ་རྒྱ་མི་ཟ་ལག་འདྲ་དེ་འདྲ་གི་བཟོས་བསྡད་རྒྱུ་མ་རེད། ང་ཚོ་རང་གི་བཟོ་འདུག་གི་ཡོད་དུས་ཙམ་པ་ཡང་ངོ་མ་དུས་ཚོད་ཏོག་ཙམ་འགོར་གི་འདུག་དེ་ཡིན་དུས་དེ་རིང་ཁ་སང་ཡང་ཁ་ཤས་ཅིག་གྲུབ་བསྡད་ཡོད། གོང་ཚད་དེ་དཔེ་མི་སྲིད་པ་གི་བདེ་པོ་རེད། ཁྱེད་རྣམ་པ་ཚོ་གི་དེའི་ཞབས་དེ་ནས་ལ་ཐད་ཀར་དུ་ཉོ་སྒྲུབ་གནང་ཤོག་དང་། ང་ཚོའི་བསྐུར་ས་དེ་སྦྲག་སྲིད་རེད། བསྐུར་གླ་ག་གེ་དགོས་གི་མེད། འོ་ཡ། དེ་འདྲ་ཅིག་ཡིན། དེ་ནས་དེའི་གི་ཞབས་ཀྱི་པར་རིས་ནང་ལོགས་ལ་གཟིགས་དང་། ཁྱེད་རྣམ་པ་ཚོ་གི་ཆེ་ཆུང་དང་རིང་ཐུང་ཚད་དེ་ཚོ་དེ་ཏག་ཏག་བཞག་བཞག་ཡོད་རྒྱུ་དེ་འདྲ་ཡིན། འདིའི་ནང་ལོགས་ནས་ཉོ་སྒྲུབ་བྱེད་མི་ཤེས་མཁན་རྣམས་ཀྱིས་1389749393855གི་སྟེང་དུ་སྐད་འཕྲིན་འབྲེལ་བ་གནང་རོགས་གྱིས། དེ་ནས་འདིའི་གི་ནང་དུ་ན་རླངས་པ་ཟིན་འདུག་ཅེས་ཨོ་ཧ་ཆི་ཟེར་ཡ་ཅིག་མི་འདུག་བས། འདི་ཡང་ཁོ་ཁ་ཁ་ལ་ཉོ་དགོས་ཡ་ཅིག་དེ་འདྲས་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ཡ་ཁྱེད་རྣམ་པ་ཚོ་དགོས་མཁན་རྣམས་ཀྱིས་སྐད་འཕྲིན་ལ་འབྲེལ་བ་གནང་ནས་ཨ་ནི་དོ་སྣང་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ང་ཚོའི་གི་བོད་ལུགས་དང་ཨ་ནི་རིག་གནས་ཀྱི་ཐོན་རྫས་འདི་ཚོའི་སྐོར་ལ་རྒྱབ་སྐྱོར་དང་སྐུལ་མ་གནང་རྒྱུ་ག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། 抖音。